ཚང་མར་སྐད། ཚང་མ་ཞིག་ཁ་ལོ། ཁ་ལོ། ཨན་བོག་སིང་བི་ཌིའོ་ལོ་ར། ཨེ་འདོ་ཞིག་འདུག་ཨ་ནི། དུས་ངན་འདི་ལ་ངེད་ཀྱི་Black Friday Sale ང་ཚོ་སྤྱི་ཟླ་བདུན་ལྔ་ཉི་མ་ཨོ་སི་མང་པོ་སྒུག་ཡིན་པ། Black Friday Sale ལ་འདི་སེལ་ཨོ་སི་ཡག་པོ་སླེབས་ཡོད་ཀྱང་། H&M བྱས། Zara བྱས། ནི་ད་འདོད་ངས་ད་ནང་ཉེ་ཆར་ཨེབ་གསར་ཞིག་ཧ་གོ་སོང་ར། Tata Cliq ལབ་ཞིག་འདུག་ཨ་ནི་འོ་འདི་མ་ངས་ཡང་ཅ་ལག་ག་ལ་དོག་ལོ་བཏང་མི་སྲིད་ད་མི་ག་ལ་རྒྱ་གར་དོག་ལོ་འདུག་ཡོད། ཨ་འདི་རེད་འདུག་ཡོད། ཨ་ནི་Tata Cliq ནི་མ་ངས་ག་རེ་མངགས་ཡིན་ལབ་ན། ད་ང་ཚོ་དུས་ངན་ཉེ་ཆར་ཕུཊ་བོལ་དུ་རྩེད་མང་པོ་བྱེད་ར། ཨ་ནི་ངས་བུཊ་མངགས་ཡིན་ར། ཨ་ནི་བུཊ་མངགས་རྒྱུ་དེ། དང་པོ་མངགས་རྒྱུ་དེ་ཏིས་ཆུང་དྲགས་འདུག་ར། དང་པོ་མངགས་རྒྱུ་དེ་ངས་གྱོན་ཡིན་ས་ཡི། ཨོ་ང་ད་བི་ཌིའོ་དེ་ཏིས་ཇི་ལ་བཟོ་ར། འོ་དེ་དང་པོ་མངགས་རྒྱུ་འདི་རེད་ར། དེ་བུཊ་འདི་རེད། གོང་ཁེ་བོ་ར་རེད། ད་དངོས་གནས་སྒོར་མོ་ག་ཚོད་ལབ་ན་བུཊ་འདི། 4000་རེད་མ་སིམ་སི་རེད་འདུག་ར། ཨ་ནི་འདི་50% off རེད། 40་རེད་ཅིག་ཨོཕ་བྱས་ནས་ང་ལ་སྒོར་མོ་2400་ལ་ར། འདི་རེད། ཨོ་ཨེ་ཌི་དཱས་ཁོ་རང་བུཊ་རེད་ར། ངའི་མགོ་འདི་ཆུང་དྲགས་ཟེར་ར། ང་རྐང་པ་མཐེ་བོང་ཚང་མ་བཙིར་གི་འདུག་ཡོ། འོན་ཀྱང་ངས་བུཊ་གཞན་པ་གསར་པ་ཞིག་མངགས་ཡོད་ར། ཨ་ནི་དང་པོ་ངས་ཅ་ལག་དང་པོ་སྟོན་དགོས་ར། Tata Cliq མངགས་རྒྱུ་དེ། དང་པོ་ཅ་ལག་མངགས་རྒྱུ་དེ་རེད། ངས་ཁ་ཏ་སྤེལ་ས་ཡོད། ལྟ་ས་ཡོད། ངས་ད་དོན་དུ་སྟོན་ཞིག་དགོས་ནི། བོག་སི་འདུག་ཞིག་བོག་སི་ད་ཁོ་ཇེ་རེ་བཟོས་ཤིག་བོག་སི་ད་འདི་རེད་ཤག་བོག་སི་ད་འདི་ཧ་ལ་བསྟན་གྱི་རེད་ཤག་བུཊ་འདི་དངོས་གནས་པྲའིས་སྒོར་མོ་ག་ཚོད་ལབ་ན་5600། 5500་འདུག་ཞིག་རེད་ཤག་ར། འོ་འདི་ང་ག་ཚོད་ར་ལབ་ན་3419་ལབ་ནི། ད་ནི་ཀུ་པོན་དུ་ཡུས་ཕྱིན་པ་སྒོར་མོ་100་རེ་200་ཞིག་ང་ཁེ་བཟང་ར། འོ་འདི་3419་ལ་ང་ལ་བུཊ་འདི་ར་རེད། བུཊ་འདི་རེད། བུཊ་ཀ་ལར་འདི་དམར་པོ་རེད། ད་ཡང་བུཊ་ད་ག་མི་ད་ཀ་ལར་ནི་ཡོད་ནི། ག་ལ་ན་ང་ཚོ་བུཊ་འདི་ཚོ་ཕུཊ་བོལ་རྩེ་ཆེ་པོ་གྱོན་ར། འོ་འདི་ཨེ་ནོ་ཀ་ལར་དམར་པོ་ཡིན་ནའི་ག་མི་འདུག་ག་ནི་ཀ་ལར་འདི་ཨེ་ནོ་ཧར་པོ་དུ་ཡིན་ན་འདི་གོང་ཁེ་འདུག་ར། གོང་ཁེ་ར་ཡིན་འདུག་བུཊ་ད་འདི་ཡོད་ནའི་ད་རྐང་པ་ལ་འདི་ཡོད་ནའི་འགྲོ་ར། ཕུཊ་བོལ་བྱེད་དུས་ཙམ་པ་ཡག་པོ་ནི་འགྲོ་ར། འདི་རེད་ཤག་འདི་འདི་སེ་ཕི་ཊི་ཊེག་རེད། འདི་ཕུད་ན་ནི་རི་ཊརན་བྱས་མི་འདུག་ར། ངའི་བུཊ་འདི་ངའི་སའི་ཛི་ནམ་བར་8་5་ཡིན་པ། ད་འདི་ནམ་བར་9་རེད། ཨོ་སི་ཆེན་པོ་རེད། རྐང་པ་དང་གདོང་སའི་ཛི་ན་ཧ་ལས་ཆེན་པོ་འདུག་ཨོ་སི་ཆེན་པོ་འདུག་ཅ་ལག་དང་པོ་འདི། ཨ་ནི་ཅ་ལག་ཕྱེད་ཀ་ལས་མང་བ་ལོག་ར། ཕྱེད་ཀ་ལས་མང་བ་དེ་H&M ཁ་རེད་ཡ། H&M མ་དོག་ལོ་དང་པོ་ག་རེ་མངགས་ཡིན་ཞུ་ན། ངས་དང་པོ་H&M ལ་དང་པོ་ང་ལྟ་དུས་ཙམ་པ་ལ། ཉི་མ་དང་པོ་དེ་ང་སླེབས་པ་དང་ལྟ་ཡིན་པ། མེམ་བར་སེལ་ལ་ནི་སྔོན་ལ་འདུག་ཡ། སེལ། ཨ་ནི་སེལ་ང་བྱ་ཞིག་ར། སེལ་ད་དམིགས་བསལ་མི་འདུག་ད་ཡ། 20% off རེད་ཤག་ཨ་ནི་ང་འོ་འདི་དུས་ཙམ་པ་ལ་ད་སེལ་འདི་མ་ཞིག་མི་འགྱུར་བསམ་ས། ཨ་ནི་ངའི་གི་ཧུ་ཌི་གཅིག་དང་ཨ་ནི་བ་ལ་སུ་ཝེཊ་པེན་ཞིག་མངགས་ཡིན་ར། ཊེ་རེག་པེན་ལོ་ར་ཁ་ལོ་ར་ད། ཇོ་གར་སི་ད་མ་རེད། སུ་ཝེཊ་པེན་དུ་ཞིག་མངགས་ཡིན། ཨ་ནི་དང་པོ་འདི་འདི་རེད། སུ་ཝེཊ་པེན་ལ་འདི་རེད་ཡ། གོས་ཐུང་འདི། གོས་ཐུང་འདི་རེད། ང་སའི་ཛི་མི་ཌི་ཡམ་རེད། ཨ་ནི་ངས་འདི་ལ་སྒོར་མོ་ག་ཚོད་སྤྲད་ཡིན་ལབ་ན། དངོས་གནས་པྲའིས་སྒོར་མོ་1800་རེད་ཤག་ཨ་ནི་ང་ལ་སྒོར་མོ་ག་ཚོད་རག་ཤག་ན་1344་རག་ཤག་ར། ན་ང་ལ་ད་20% off ལབ་ན་སྒོར་མོ་ག་ཚོད་ཆག་ཡང་རག་རེད། 600 600 700 800་སྒོར་མོ་300 400་ཙམ་ཆག་ཡང་རག་ཤག་ར། ཧུ་ཌི་འདི་རེད། ཧུ་ཌི་ལབ་ན་ཡང་འདི་ཏིས་ཀོ་ལི་ཊི་ལོག་འདུག་ཞིག་འདུག་ར། བོག་སི་ཕིཊ་ལོར་སི་ཀུ་བ་ཧུ་ཌི་ལབ་ཞིག་འདུག་སའི་ཛི་མི་ཌི་ཡམ་རེད། འདི་ལ་དངོས་གནས་པྲའིས་ག་ཚོད་རེད་ལབ་ན། ང་འདི་ལ་སྒོར་མོ་3000་ཏག་ཏག་འདུག་རེད་འདུག་ཡ། འདི་ལ་ཧུ་ཌི་འདི་ལ་སྒོར་མོ་3000་རེད་ཤག་ང་ལ་ཆག་ཡང་འགྲོ་ནས་ང་ལ་སྒོར་མོ་ག་ཚོད་རག་ལབ་ན་སྒོར་མོ་2271། སྒོར་མོ་2270་ཙམ་རག་ཤག་ཨ་ནི་འདི་རེད་ཤག་ཧུ་ཌི་བྱས་གོས་ཐུང་བྱས། ཨ་ནི་ངེད་ཀྱི་ཡང་H&M མ་ཡ། ཉི་མ་ཁ་ཤས་ཤིག་རྗེས་ལ་ཡང་H&M ལ་སེལ་ཤུགས་ཆེ་ཞིག་སླེབས་སོང་། སེལ་ཤུགས་ཆེ་ན་སེལ་མང་ཞིག་སླེབས་སོང་། དེ་འོ་འདི་ལ་ངས་ག་རེ་མངགས་ཡིན་ལབ་ན། ཧུ་ཌི་ཞིག་མངགས་ཡོད། འོ་འདི་ལ་འོ་འདི་ཧུ་ཌི་ཨོ་སི་གོང་ཁེ་བོ་ར། 40% ནས་20% off རེད། འདི་སུ་ཝེ་ཤར་རེད། སུ་ཝེ་ཤར་ཞིག་མངགས་ཡོད། འདི་སུ་ཝེ་ཤར་དེ་ལ་ངས་ཀ་ལར་ཌརྐ་གྷི་རིན་རེད་ར། འདི་ད། རྒྱབ་ལ་པི་ནཊ་སི་ལབ་ཤག་པི་ནཊ་སི། འདི་དངོས་གནས་པྲའིས་ག་ཚོད་ལ། འདི་བ་ཡང་ཨོ་སི་པྲའིས་གོང་ཆེན་པོ་རེད་དེ། དངོས་གནས་པྲའིས་ང་སྒོར་མོ་2300་རེད་ཤག་ར། ཨ་ནི་ང་ལ་སྒོར་མོ་1200། ད་ན་50% off དུ་ཡིན་ས་རེད་ར། སྒོར་མོ་2300་ལ་ན་1200་ན་ད་50% off དུ་རེད་ད། ནི་བརྒྱ་ཆ་50་ཆ་ཡང་འདྲ་ཤག་དེ་ཞིག་གྱོན་སྟོན་འོ་ར་ཡང་། སའིཛ་ད་ཏག་ཏག་རེད། What is ཐུང་ཐུང་དུ་ཞིག་ཏུ་ད་ཏོག་ཏག་རེད་ད་ར། ཞུ་ནང་ཚོགས་ད་མི་འདུག་ཏག་ཏག་ཏུ་ཞིག་ཏུ། འདི་རེད་ཤག་རྒྱབ་ལ་ག་རེ་ལབ་ན། Peanuts ལབ་འདུག་ལ། Next ནི་ཨེ་ཚ་རེད། ཊི་ཤར་ཊི་colour dark green རེད། ཊི་ཤར་ཊི་དེ་གྱོན་དགོས་ཟེར་འདི་ལ། ཊི་ཤར་ཊི་དེ་ཊི་ཤར་ཊི་རེད། གོང་ཨོ་སྐྱོ་ར། དེ་སྒོར་མོ་800་ཊི་ཤར་ཊི་རེད། སྒོར་མོ་800་རེད། དངོས་གནས་དངོས་གནས་པྲའིས་སྒོར་མོ་800་རེད་ར། ང་ལ་སྒོར་མོ་ག་ཚོད་རག་ལབ་ན། 439། 439་ལ་རག་རེད། 439། 439་ལ། I'm not in mood. ཡི་གེ་མཐོང་དང་ཡི་གེ་སྨྱོན་པ་རེད་བྱས། I'm not in mood. སྒོར་མོ་800་བྱས། ང་ལ་སྒོར་མོ་439་ལ་རག་རེད། ལྗང་གུ་ཌརྐ་གྲིན་ཀ་ལར་གཅིག་པ་རེད། སང་ཉིན་སུ་ཝེ་ཤར་དེ་ཀ་ལར་གཅིག་པ་རེད། ཨོ་ད་འདི་རེད། སང་ཉིན་ཧུ་ཌི་ང་ཡི་ལ་ས། ཧུ་ཌི་ང་ལ་དངོས་གནས་ཧུ་ཌི་དེ་པྲའིས་དེ་གོང་ཆེན་པོ་བེད་འདུག་ཡ། ངས་ཧུ་ཌི་ཅིག་སང་ཉིན་ངས་ཛི་པར་ཅིག་མངགས་དང་། ཛི་པར་དང་གོང་འདྲ་བོ་རེད་ཤག་ར། ངས་ཛི་པར་དེ་མངགས་ཤག་མ། ཛི་པར་དེ་སང་ཉིན་མོ་བཏང་ས། འདི་ལ་ཧུ་ཌི་དེ་གོང་ཆག་ཤག་ར། ག་ཚོད་རེད་ཤག་ན། 2800། ར་ཤ་ན་1429། དེ་དེ་50% off དུ་རེད་ཤག་ར། དེ་ཤ་ད། དེ་གྷི་རེ་རེད། མར་བལ་གྷི་རེ་རེད་ད། གྷི་རེ་དུ་རེད། འདི་གའི་འདུ་ཤེས་ཤིག་ཏུ་ཡིན་ཀྱང་ཆེ་ཤིག་ཏུ་རྒྱབ་པའི་འདི་རེད། 201། ཡི་གེ་གཅིག་ཅིག་ལ། ག་རེ་ལབ་ན་ཧང་བ། ག་རེ་ལབ་ཡིན་ན་ཧང་བ་སྟ་ར། དེ་ཅིག་གྱོན་ལྟ་བར་མ་རེད། ཨོ་སྟོ། ད་དེ་རིང་ཚང་མ་བོ་ནི་ཀྱང་དེ་རིང་ལོ་གསར་རེད་ཤག་ཆུ། རྒྱབ་ལ་གཉིས་ཀ་གཅིག་འདི་རེད་ཤག་གོང་ད་ཡག་པོ་རག་རེད་དེ་ར། སྒོར་མོ་2700་ལ་ན། ག་ཚོད་རེད། 1400་ག་ཚོད་རག་ཤག་ལ་ས་1429། ཨོ་གོང་ཡག་པོ་རག་ར། ད་ད་ལོ་དོ་རུང་མང་པོ་མང་པོ་ཞིག་ཉོས་དང་ཉོས་དགོས་ཚང་མ། ག་རེ་གོང་ཁེ་ཡོད་ཙང་ཉོས་དེ་ད་ནི་གོང་ཁེ་ཡོད་ཨ་ནི་རྗེས་ལ་ཡང་མགོ་ཉོ་ཐུབ་མ་ར། དོ་རུང་གཅིག་ཉོས་ཤུག་ཡག་པོ་ཞིག་ཉོས་གོང་ཁེ་ལ་མ་རེད། ཨ་ནི་ཅ་ལག་ད་འདི་ཅ་ལག་ང་ཐེངས་མ་གསུམ་ལྔ་ཡིན་པ་ཨེ་ཤི་ནི་མ་ཐེངས་མ་གསུམ་ད་འདི་ལཱསི་རེད་ཟེར། འདི་ནང་ལོགས་ཀྱི་ད་ང་རྒྱུ་འདི་ནང་གི་ལཱསི་རེད། གང་ཅི་རེད་ཟེར་དང་། ཡ། ཅི་ཅི་པ་ཅི་གཉིས་རེད་ཤག་ཁ་ཅིག་གི། ངས་ང་ཁ་ང་སོ། ཅེད་ཀི་ཀོན་རེ་གཉིས་བླུགས་དང་ཅི་རེད་ཅི། ཨོ་མ་སྐི། Oh shit. ཆབ་ཆུང་ཞིག་སྐྱེས་ཤག་ད། ཚང་མ་ལོ་དགོངས་ཀྱི་མེད་པ་ཞུ། ད་ཚང་མ་ནས། ད་ངས་མགྱོགས་སོ་ཞེས་ཞུ། ཨེ་འདོ་ཊི་ཤར་གཉིས་སླེབས་ཤག་གཅིག་པ་གཅིག་རྐྱང་གཉིས་སླེབས་འདུག་ར། ག་རེ་བྱེད་བསམ་ད་རྗེས་ལ་ངས་མིག་ལྟ་མི་འདུག་ཀོན་ཊི་གཉིས་བླུགས་ཤག་ར། ཅེས་གཅིག་པ་གཅིག་རྐྱང་གཉིས་སླེབས་ཤག་ཨ་ནི་ང་པར་ཞིག་འདི་ཧ་གོ་མ་རེད་འདི་ག་འདི་ཆ་རེད་འདི། ཀོན་ཊི་གཉིས་བྱེད་དང་། ཇོ་རིན་པོ་འདི་ཁ་ཆེན་ས་ང་ཁེ་བཟང་རག་འདུག་བསམ་ས། ཊི་ཤར་ཀོན་ཊི་གཉིས་བྱེད་ཤག་ད་འདི་སྒོར་མོ་400་ཟ་ས་ར། ཨ་ནི་སྒོར་མོ་800་ཟ་ས་ར་ཡོད་དོ་ཊི་ཤར་གཉིས། འོན་ཏེ། པྲའིས་གཅིག་ག་ཅིག་རེད་བསམ་ར། འོན་ཏེ་གཉིས་ང་ཤི་ད་གཉིས། གཅིག་པ་གཅིག་རྐྱང་རེད་ཤག་ད་འདི་གང་ཡང་མ་རེད། གཅིག་ཨ་མ་ཨ་མ་ད་ཤོག་མ་ཨ་ཅག་སྟེར་ར་མ་རེད། ཨ་ཅག་གིཕ་ཨ་ཅག་བར་ཌེ་གིཕ། ཨ་ཅག་ཨ་ཅག་སྟེར་ར་ད་གཅིག་ཡིན་འདུག I'm not in mood. ཨ་ནི། ཨ་འདི་རའུན་འདི་རྫོགས་སོང་། ལཱསི་ལ་ཊི་ཤར་ཁ་ཤས་ཤིག་ང་ཡི་ར། མཐའ་མ་རེད། ལཱསི་ལ་མཐའ་མ་འདི་ལ་ཊི་ཤར་ཁ་ཤས་ཤིག་ང་ཡི། འོ་འདི་དུས་ཙམ་པ་ལ་འདི་ད་རིང་རང་སླེབས་སོང་ར། འདི་ད་རིང་རང་སླེབས་སོང་། འདི་ནང་ལ་ཡང་ཊི་ཤར་གཅིག་པོ་རེད། དབྱར་ཁ་གྱོན་ཡོད། འདི་ཊི་ཤར་ཚང་མ་གོང་ཏག་ཏག་འདུག་ཡག་པོ་རག་སོང་། ཡིན་ཕྱིན་ནས། ཊི་ཤར་དང་པོ་འདི་ནི། ཨོ་ཊི་ཤར་དང་པོ་འདི་རེད་ཤག་ནག་པོ་འདི་རེད་ཤག་རེ་གུ་ལར་ཕིཊ་རེད་ཤག་ནག་པོ་རེད། ནག་པོ་པི་ལེན་ནག་པོ་རེད། འདི་ཀོ་ལི་ཊི་འདི་ལོགས་ཀ་རེད་ད་མཐོང་ན། འདི་གཅིག་ཡ། ནམ་རྒྱུན་ཊི་ཤར་འདི་ལོགས་ཀ་འདུག་ར། ཝེ་ཕལ་ཕིཊ་རེད་ད། འོན་ཏེ་འདི་སྒོར་མོ་ག་ཚོད་འགྲོ་ཟེར་ན། སྒོར་མོ་དངོས་གནས་སྒོར་མོ་1300་རེད་ཤག་ཨ་ནི་ང་ལ་སྒོར་མོ་ག་ཚོད་རག་ན་སྒོར་མོ་900་ལ་རག་རེད་ར། སྒོར་900་ལ་རག་རེད། འདི་རེད། དེ་ལ་གྱོན་དང་ཊི་ཤར་ཊི་ད་གྱོན་ས། ཨ་ནི་ཊི་ཤར་ཊི་གཅིག་ཊི་ཤར་ཊི་གཅིག་འདི་རེད། འདི། འདི་ཞི་མི་གི་འདུག་ཞུ་དུས་ད། འདི་ཡང་འཇོག་སོ་འཇུང་འཇོག་སོ་ཞུ་དུས་ད། འདི་ལ་ང་ཚོ་ཧོ་སི་ལ་སྤུ་གུ་ཅིག་འབྲེལ་ལ་ལས་དེ་ངས་ཁ་ཤས་ཁོ་ཚོ་ལོག་ན་དེ་ངས་སྤུ་གུ་ཅིག་ཞྭ་མོ་གྱོན་དེ་ངས་ཞུ་དུས། ཨེ་ནི་ཞིག་ལེའོ་ཨེ་ནི་ཞིག་དང་ཨེ་ནི་ཞིག་ངས་ཞུ་དུས་འོ་ནི་རེད་ར། ཁོ་ཡང་གཅིག་པ་གཅིག་རྐྱང་ཞིག་ང་ཞིག་ཨེ་འདུག་ཡོད། ང་ཡིན་གཅིག་པ་གཅིག་རྐྱང་ཆ་ཞིག་ད། ཁོ་ཡ་ཨེ་ཤི་ནན་མར་ང་དང་ཅི་ཟེར་ལུས་དུས་ཙམ་པ་ལ། ཅི་གཅིག་པ་གཅིག་རྐྱང་ང་ཤ་ད་འདི་ཁོ་ལ་གཅིག་པ་གཅིག་རྐྱང་ཡོད་ར། འདི་ལ་སྒོར་མོ་800་རེད། ང་ལ་སྒོར་མོ་ག་ཚོད་རག་ལབ་ན་སྒོར་མོ་479། དེ་ལས་ཆ་ག་སོ་ར་479་ད་ར་རེད་ར། འདི་འདི་རེད། དབྱར་ཁ་གྱོན་དུག་ལོག་རེད། ཅེ་ཅིག་དེ་ཀའོ། སྐད་ཆ་དེ་ཟེར་རྒྱུ་དེ་ཡིན་མོ་འདུག་གི་དོ། Pulp Fiction ལ་འདི་འདི་རེད། དེ་ལས་སྒོར་མོ་ག་ཚོད་ཅིག་ལབ་ན་སྒོར་མོ་ག་ཚོད་དངོས་གནས་སྒོར་མོ་1000་རེད་ཤི་ར། ང་ལ་ར་སྒོར་མོ་ག་ཚོད་རག་ལབ་ན་སྒོར་མོ་600་རག་ཤག་ར། སྒོར་མོ་600་ལ་གོང་ཏག་ཏག་ཏག་ཞིག་ཏོ། དངོས་གནས་སྒོར་མོ་1000་རེད་ཤི། རི་མོ་སྙིང་རྗེ་མོ་ལ་ནས་རི་མོ་ཆེན་པོ་འདུག་ཡ་སྙིང་རྗེ་མོ་འདུག་གམ་འདུག Pulp Fiction Los Angeles ལ་འདུག་སྙིང་རྗེ་མོ་འདུག་འདི་ད་བེད་ཀའོ་རེད་ར། ཊི་ཤར་ཊི་ཀའོ་རེད། འདི་ཨེ་ཤ་མི་ཆ་ལ་སི་རེད་ད། ཨེ་ཤ་ལ་སི་རེད་ད། འདི་ཊི་ཤར་ཊི་ཀའོ་ཅིག་རེད། ཀའོ། འདི་ལ་སྒོར་མོ། འདི་ཚང་མ་སའི་ཛི་མི་སའི་ཛི་གཅིག་པ་གཅིག་རྐྱང་རེད། མི་ཌི་ཡམ་རེད་ཚང་མ་འདྲ། འདི་ལ་སྒོར་མོ་1000་རེད་ཤི་ར། ཨ་ནི་ང་འདི་ཆ་ཡང་ལ་རག་ནི་སྒོར་མོ་ག་ཚོད་རག་ཤི་ལབ་ན། སྒོར་མོ་600་ལ་རག་ཤི། འདི་ཡང་སྒོར་མོ་600་རེད་ཤག་སེ་ཉི་རེ་གོང་གཅིག་པ་རེད་ཤི་ར། འདི་ག་རི་མོ་དེ་ཨོ་སི་ཆུང་དུ་ཤི་འདུག་ར། ནི་མེན་ཊོས་ཧྥ་རན་སི། མེན་ཊོས་ཧྥ་རན་སི། འདི་རེད། འདི་ཚང་མ་ལུས་ཕིཊ་རེད་ཤག་འདི་ཚང་མ་ང་ཚོ་ངའི་ང་གི་ཚང་མ་ལུས་ཕིཊ་རེད། དེ་ནས་ངས་གྱོན་གྱི་ཞིག་དང་ང་འདི་ཨེ་ཤི་ནན་མང་ཉོ་གི་རེད་ཉི་མ་ཡ། ལུས་ཕིཊ་ལུས་ཕིཊ་རེད་འཛུལ་ར། མི་ཌི་ཡམ་ཡིན་བསམ་ལ་སའི་ཛི། Oh shit. ནི་ད་ནེག་སི་ཨེ་ཤི་ནན་ད་རྫོགས་སོང་། ནེག་སི་ཅ་ལག་ཡ་ངས་ཅ་ལག་དུག་ལོག་ང་མ་ནི་ནེག་སི་ངས་ཧང་གོ་ང་ཡོད། ཧང་གོ་གང་ང་ཡིན་ལབ་ན། ཛ་ར་ནས་མ་ང་ཡིན་ཛ་ར། ཛ་ར་ནས་མ་ག་ཧང་གོ་དང་ཇིན་སི་ཞིག་ང་ཡིན་ར། ཛ་ར་ནས་མ་ཧང་གོ་དང་ཇིན་སི་ཞིག་ང་ཡིན། ཇིན་སི་དེ་རེད། ཇིན་སི་ཀ་ལར་སྙིང་པོ་ཞིག་ང་ཡིན་ར། དེ་ཀོ་ལ་བི་གི་ཇིན་སི་དོ་ཞིག་འདུག་སྙིང་རྗེ་མོ་ཞིག་མཐོང་སོང་ར། ཀ་ལར་ཨོ་སི་དོ་ཞིག་འདུག་ཛ་ར་ཇིན་སི་རེད། ཇིན་སི་དང་སྒོར་མོ་ག་ཚོད་ཤོར་སོང་ན་ཇིན་སི་དེ་ཨོ་སི་ཛ་ར་དང་དུག་ལོག་མང་ཞིག་གོང་ཆེན་པོ་དང་། ཇིན་སི་ལ་སྒོར་མོ་4350་རེད་ཤི་ར། 4350་དེ་ཛ་ར་ལ་50% off དུ་ཆ་རང་ཆ་ཡང་གི་ང་སྒོར་མོ་ག་ཚོད་རག་སོང་ན། སྒོར་མོ་2610་ལ། འདི་ལུས་ཕིཊ་དོ་ཡ་གོ་དང་། འདི་ག་སྙིང་རྗེ་མོ་དང་འདི་དང་རི་མོ་དོ་ཤིང་ཤིང་ཡིན་འདུག་སྙིང་རྗེ་མོ་དང་། འདི་འདུག་ཇིན་སི་རེད། འདི་ཛ་ར་ཇིན་སི་རེད། ཨ་ནི་མེན་འདི་ད་འདི་རེད། ད་མ་བུཊ་ང་ཡིན་པ་བུཊ། ང་ཚོ་དགུན་ཁ་འདི་ལ་འདམ་ས་གྲང་མོ་ར། ཨ་ནི་ཧང་གོ་ཅན་བྱས་འདུག་བུཊ་དོ་གོ་ད། བུཊ་ཀ་ལར་བྷ་རའུན་རེད། འདི་ལ་འདི་རེད་འདུག་ག་རེ་ཅེལ་སི་བུཊ་འདུག་ལེ་ད། འདི་ཀ་ལར་འདི་མདུན་འདི་ལ་འདི་རེད་ཤག་སོབ་སོབ་འདི་འདྲ་ཤའི་ནི་འདི་མ་རེད། དངོས་གནས་གོང་ཚད་འདི་ག་ཚོད་རེད་ཤག་ན་5950། 5000་ཚ་ཟེར་འདུག་ཡ། 5950་རེད་འདུག་ཡ། དངོས་གནས་པ་རའི་སི་དེ། ཨ་ནི་ཆ་ཡང་ལ་ར་ནི་ང་སྒོར་མོ་ག་ཚོད་རག་ཤག་ལབ་ན། 3570། 50% off ལ་ར། ཨ་ནི་3570་ལ་རག་ཤག་བུཊ་ཡིན་འདུག་ཀ་ལར་ཡག་པོ་འདུག་ཀ་ལར་བྷ་རའུན་རེད་ར། རྐང་པ་ད་ཤོང་གི་ཡོད་ར། རྐང་པ་ད་ཤོང་ས་རེད། རྐང་པ་ཆེན་པོ་འདུག་ཨ་ནི། ཀྱི་ལྷུང་བུ་འདུག་ད་ད། དེ་བུ་འདུག་རྐང་པ་ཏག་ཏག་རེད། སའི་ཛི། སའི་ཛི་ག་ཚོད་ང་རེད། སའི་ཛི་ནམ་བར་བདུན་པ་ང་བརྒྱད་པ་ང་རེད། བརྒྱད་པ། སའི་ཛི་བརྒྱད་པ་རེད། བུ་ད་བོད་ལི་ཁང་ན་དགུན་ཁ་འདམ་ས་གནམ་གཤིས་གྲང་མོ་ར། འདམ་ས་ད་གནམ་གཤིས་ཁ་ལ་གྲང་མོ་ཚ་བ་ཚོ་ཚང་མ་ཡོད་ར། ཨ་ནི་གྲང་མོ་ག་འདུག་བུཊ་གྱོན་བྱས་ཡག་ག་ཊི་ཤར་ཊི་ནང་ད། ཉང་རེ་བྱས་ཉོང་པ་རེ་བྱས། སོ་འདི་ནས་ཤི། བ་ལ་ཚ་ར་ནས་ཤིན་ཤི། འདི་རེད་ཤག་དེ་དང་བཅས་བོད་རྒྱལ་ལོ་རེད་ས་ནི་ཅ་ལག་ཚང་མ་ཡིན་འདུག་རེད་ཤག་འདི་ཅ་ལག་འདི་ལྕམ་ཟེར། ཅ་ལག་གོང་ཚང་མ་འདི་ལབ་འགྲོ་མ་ད་འདི། སེམས་ཀྱི་འདི་བཞག་ཤག་པར་ཚང་མ་གོང་ཚད་ཧ་གོ་དོ། འདི་ལྕམ་ཟེར་རེད་ཤག་དུག་ལོག་ཚང་མ་འདི་ཧ་གོ་དེ་དེ། བུཊ་ལྔ་བརྒྱ་འདི་ཨ་ནི་ཅ་ལག་ཚང་མ་འདི་ལྕམ་ཟེར་ད་འདི་ཡ་ཚང་མ་ཟེར་ཡ་ཡ། ཡ་ཡ། རྗེས་སུ་མཇལ་ཡོང་། Bye bye.